ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་27་དང་། ཕྱི་ལོ་2026་ལོའི་ཟླ་བ་དང་པོའི་ཚེས་15་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐོར་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཏི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཆར་མཆོག་དང་མཇལ་འཕྲད་གནང་བའི་སྐོར། ཨོ་ཌི་ཤའི་གནས་ཆེན་ཨུ་ད་གི་རིར་གུ་རུ་པདྨ་སམ་བྷ་ཝ་སྨོན་ལམ་ཆེན་མོ་སྐབས་གཉིས་པ་དེ་འཚོགས་བཞིན་པའི་སྐོར། སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་སྐུ་ཡི་གོ་སྟོན་གྱི་ལས་རིམ་ཆ་ཤས་སུ་ཟླ་རེའི་ཞབས་རིམ་གསོག་སྒྲུབ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ལྡན་འབྲས་སྤུངས་དགོན་པའི་མཁན་བླ་འདུས་མང་ཡོངས་ནས་ཕེབས་བསུ་དང་འབྲེལ། གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་དྲུག་དང་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་བཅས་ཀྱི་དགེ་ལུགས་རྒྱུགས་སྤྲོད་ཆེན་མོར་འགྲིམ་བཞིན་པའི་བཀའ་རམས་དང་སློབ་དཔོན་གྱི་སློབ་གཉེར་བ་རྣམས་ཀྱིས་བྱམས་ཆོས་དམ་བཅའ་ཆེན་མོ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་ཚོད་2་མ་ཟིན་ཙམ་གྱི་རིང་ལ་དབུ་བཞུགས་ཀྱིས་ཐུགས་དགྱེས་གཟིགས་མཛད་ཡོད་པ་རེད་འདུག། རྟགས་སྦྱོར་དེ་བཀོད་དང་། སྦྱོར་བ་དེ་བཀོད་དང་། སྦྱོར་བ་དེ། རྟེན་འབྲེལ་ཕྲ་མོ་རྟགས་སུ་སོང་བའི་སྦྱོར་བ་དེ་བཀོད། རྟེན་འབྲེལ་ཡིན་པས། རྩ་བའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་དེ་བཞིན་ཕྱི་ལོ་2016་ལོ་ལ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་ཁོངས་གྲྭ་ཚང་11་གི་མཁན་རིན་པོ་ཆེ་རྣམ་པ་བཅས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁ་ཞུས་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་ཆོས་ཕྱི་མ་བཞི་དང་དབུ་མ་རིགས་ཚོགས་དྲུག་བཅས་དབུ་ཕར་གྱི་གཞུང་གལ་ཆེན་དག་ལ་སློབ་གཉེར་གྲུབ་ཐུབ་པ་ཞིག་བྱ་དགོས་པའི་ལམ་སྟོན་བཀའ་སློབ་ཅིག་ཕེབས་བཞིན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུར་བཀའ་བསྡུར་རིམ་པ་གནང་སྟེ། ཆོས་ཐོག་འདི་ཉིད་གསར་གཏོད་མཛད་པ་ཞིག་རེད་འདུག། དེ་ཡང་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཟླ་བ་གཅིག་རེར་ཚོགས་སྲོལ་ཡོད་པ་བཞིན། ཐེངས་འདིའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་སྐབས་10་པ་དེ་བཞིན་དཔལ་ལྡན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྔ་ལོའི་སྤྱི་ཟླ་12་པའི་ཚེས་20་ནས་ཟླ་བ་གཅིག་གི་རིང་ལ་འཚོགས་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཁ་སང་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཏི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཆར་མཆོག་དང་མཇལ་འཕྲད་ཀྱིས་བོད་དོན་བཀའ་བསྡུར་གནང་འདུག། དེ་ཡང་མཇལ་མོལ་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་སྟེ། སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཆར་མཆོག་གིས་སྣེ་ཁྲིད་པའི་ལྷོ་ཏི་རོལ་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་རྒྱུན་མཐུད་ཡོང་བའི་ཞུ་སྐུལ་གནང་བར། སྲིད་འཛིན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ལ་འཚམས་འདྲི་ཞུས་གནང་འདུག། ལྷོ་ཏི་རོལ་གྱི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་བའི་སྐབས་སུ། སུད་སི་སྐུ་ཚབ་དོན་གཅོད་དང་ལྷན་དུ་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་བཅར་ཡོད་པ་རེད། ཨོ་ཌི་ཤའི་གནས་ཆེན་ཨུ་ད་གི་རིར་ཉེ་ལམ་ཕྱི་ཚེས་11་ནས་འགོ་འཛུགས་ཀྱིས་ཉིན་གྲངས་དྲུག་གི་རིང་ལ་གུ་རུ་པདྨ་སམ་བྷ་ཝ་སྨོན་ལམ་ཆེན་མོ་སྐབས་གཉིས་པ་དེ་འཚོགས་བཞིན་ཡོད་པ་རེད། དེ་ཡང་སྐྱབས་རྗེ་དར་ཐང་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར། སྲས་མོ་དབང་མོ་སྡིག་སེལ་ལགས་ཀྱིས་བསྟན་པའི་སྦྱིན་བདག་དང་མངའ་གཞུང་གི་རྒྱབ་སྐྱོར་དང་ནང་བཞིན་ཨོ་ཌི་ཤ་ཕུན་ཚོགས་གླིང་གི་སྔ་འགྱུར་བདུད་འདུལ་རབ་བརྟན་གླིང་དགོན་པའི་གོ་སྒྲིག་འོག་ཨོ་ཌི་ཤའི་གནས་ཆེན་ཨུ་ད་གི་རིར་གུ་རུ་པདྨ་སམ་བྷ་ཝ་སྨོན་ལམ་ཆེན་མོ་སྐབས་གཉིས་པ་དེ་འཚོགས་བཞིན་ཡོད་པ་དང་། སྨོན་ལམ་འདིའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ར་བིན་དྲ་ནཱ་ར་ཡན་བེ་ཧེ་ར་ལགས་ཀྱིས་གཙོས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་བདུན་དང་། དམིགས་བསལ་སྐུ་མགྲོན་དུ་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་དགོན་པའི་སྐྱབས་རྗེ་རྒྱལ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་དང་། ནམ་མཁའ་ཁྱུང་རྫོང་དགོན་པའི་སྐྱབས་རྗེ་རྒྱལ་འཕགས་རྡོ་རྗེ་རིན་པོ་ཆེ་མཆོག། བདུད་འདུལ་རབ་བརྟན་གླིང་དགོན་པའི་བླ་མ་སྐལ་བཟང་ཉི་མ་ལགས་དང་བླ་མ་བསོད་ནམས་བཀྲ་ཤིས་ལགས། སེར་བྱེས་བདེ་ཆེན་ཆོས་འཕེལ་གླིང་དགོན་པ་ནས་དགེ་བཤེས་ཚུལ་ཁྲིམས་རབ་དབྱངས་ལགས། ཨོ་ཌི་ཤ་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་ཀརྨ་བློ་གྲོས་བཟང་པོ་ལགས་དང་ནང་བཞིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་ཨོ་ཌི་ཤ་ས་གནས་འགོ་འཛིན་བློ་གྲོས་བཟང་པོ་ལགས་ཀྱིས་སྨོན་ལམ་གོ་སྒྲིག་གནང་མཁན་དང་རྒྱབ་སྐྱོར་གནང་མཁན་མངའ་གཞུང་གི་འབྲེལ་ཡོད་ལས་ཁུངས་དང་ནང་བཞིན་ཚོགས་བཅར་བ་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་སྐུ་ཡི་གོ་སྟོན་གྱི་ལས་རིམ་གྱི་ཆ་ཤས་སུ་ཟླ་རེའི་ཞབས་རིམ་གསོག་སྒྲུབ་ཞུས་གནང་ འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་གང་སར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། སྤོན་ཊ་ཆོལ་གསུམ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན་མོར་སྤོན་ཊ་ཆོལ་གསུམ་གྱི་ས་གནས་མང་ཚོགས་ལྷན་འཛོམས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་མ་ཎི་དང་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམས་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།